ད་དེ་སྤྱིར་བཏང་གི་ནམ་རྒྱུན་ཀྲི་མུ་ཀྲི་མུ་ལབ་ཀྱི་འདུག་ཡ། འོ་འདྲས་ང་ཚོའི་རོགས་པ་འདྲས་ཉོ་འདི་ཅ་ལག་ཉོ་ད་སྤུ་གུ་བ་ཅིག་ཅ་ལག་ཚོ་ཡག་པོ་སླེབས་ཀྱི་འདུག་འགྲོ་ལབ་ཤག་ད་ངས་དེ་རིང་ལྟ་ཚོད་ལྟ་ཡ་ཅིག་མངགས་ཡོད་ར། འདི་ཁྱོད་རང་ཚོ་ལ་ཅིག་སྟོན་དགོས་བསམ་སོང་ར། དེ་ཡང་རྒྱུ་ཆ་དང་གོང་ཁེ་པོ་བྱས་ཡང་ཁ་ཤས་རྒྱུ་ཆ་ཡག་པོ་མི་འདུག་ལབ་ཀྱི་འདུག་ཡ། འོ་འདི་བཞིན་ད་ངས་དེ་མང་ཐག་ཆོད་ཞིག་མངགས་བཞག་སྟེ། ཨ་ནི་ང་ཚོ་མཉམ་དུ་ལྟ་འོ་ར། Oh my God. དེ་ད་ཡ་ཡོད་མང་པོ་འདུག་སོ། དང་པོ་དེ་ལ་དེ་སྤུ་གུ་ག་ཅེ་དེབ། དེ་ག་རེ་ལབ་པ་སྤུ་གུ་རི་མོ་བྲིས་ས་དེབ་ནི་འདུག་ཡ། དེ་འདྲ་དེབ་ཁོ་ར་རང་དེ། ཤོག་གུ་གཙང་མ་གཙང་རྐྱང་དེ་འདྲ་འདུག་ཨ། དཀར་པོ། འོ་འདྲ་མཚམས་མཚམས་ད་ལྟ་ང་ཚོ་སྤུ་གུ་སྔོན་མ་ཆུང་ཆུང་ཡིན་ན་དེ་པ་ལ་རི་མོ་ཡོད་རྒྱུ་བྱས་ཁོ་རང་ཚོ་ཚོན་ཁྲ་བཏང་ན་འགྲིག་གི་འདུག་ད་ད་ལྟ་ཁོ་ཚོ་སོ་སོ་གིས་བྲིས་ཀྱིན་ལབ་ཀྱི་འདུག་ཨ། འདི་འདྲ་ཤོག་གུ་གཙང་མ་གཙང་རྐྱང་། འོ་འདི་ཡག་པོ་འདུག་དེ་ལ་སྒོར་མོ་གཉིས་དང་ཚག་ཙམ་འདྲ་བོ་ཅིག་རེད་ཤག་ཏུ་ལྟ་ན། འོ་འདི་ཡག་ཐག་ཆོད་འདུག་ད་ངས་ཡག་པོ་འདུག་མི་འདུག་ངས་འདི་ལབ་འོ་ར་ཁྱེད་ཚོ་ལ་ནི་ཇུ་ལ་ཡང་ཁ་ཤས་འདྲ་ང་ངས་ཡིན་ན་ཧ་གོ་ར། འདི་སྒོར་མོ་གཉིས་ཚག་ཙམ་ལ་ཡག་ཐག་ཆོད་འདུག་ང་ན་གྱོང་མི་འདུག་འདི་པ་ནས་ཉོས་ན་ཡང་འདི་ལ་གོང་དེ་ཆེ་ལ་ཡི་ར། འོ་འདི་ཆེ། ཨ་ནི་གཞན་པ། འདི་ག་རེ་རེད་ཤག་ལབ་ན། འདི་སྤ་ད་འདི་བསྡད་བཞག་གོ་གཞན་པ་ཡོང་ས་མ་རེད། ཡོད་མང་པོ་འདུག་ད་ངས་ལྟ་ཚོད་ལྟ་ཡ་ཆེད་དུ་ད་འདི། ཨ་ན་འདི་རྒྱུ་ཆ་ཡག་འདི་དེ་གོས་ཐུང་། རྒྱུ་ཆ་དཔེ་ཡག་པོ་འདུག་དེ་ལ་སྒོར་མོ་12་རེད། 11 12་འདྲ་བོ་ཞིག་ཡིན་པ། ཇིན་འདྲ་བོ་ཡིན་པ་ཞིག་ལ་ཀྲབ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 ་རྒྱུ་ཆ་དཔེ་ཡག་པོ་འདུག་གྱོང་མི་འདུག་དེ་འདྲ་འདྲ་བོ་ང་འདི་དེ་ཡག་ག་ཅིག་རེད་ཡ། འོ་འདི་བྱས། ཨ་ནི་སྤུ་གུ་ག་ཅོམ་སུ། འོ་ད་འདི་ཚོ་ཅ་ལག་འདི་ཚོ་མངགས་དུས་ཡ་ཁྱོད་ཚོ་འདྲེ་པར་ན་མཐོང་གི་འདུག་ཡ། ཨ་ནི་འོག་ལ་མ་འདྲེ་རྒྱུ་དང་འདི་ཀོ་ཊོན་ཡིན་པ་དང་པོ་ལི་སི་ཊར་ཡིན་པ་དང་ནའི་ལོན་ཡིན་པ་དང་འོ་འདི་ཚང་མ་བྲིས་ཤིག་སོ་སོ་གི་ཀོ་ཊོན་སྒང་ལ་ལེམ་ད་ར། ཨ་ནི་དེ་ཡག་ཐག་ཆོད་འདུག་དེ་ནམ་རྒྱུན་དུ་བ་ཉོ་རྒྱུ་དང་ཉོ་རྒྱུ་དང་གཅིག་པ་གཅིག་རྐྱང་འགྲོ་གི་རེད་ཤག་འོ་འདི་གྱོང་མི་འདུག་འདི་ནང་ལ་རྐང་ག་ཚོད་འདུག་ཆ་ལྔ་འདུག་སྒོར་མོ་བཞི་ལྔ་འདྲ་བོ་ཞིག་རེད་ད། ཨ་ནི་དེ་པད་མ་ལགས་ངའི་བུ་མོ་ག་ཅིག་ཆུ་རྐྱལ་ག་ཅིག་ཆུ་རྐྱལ་འདི་ང་སྔོན་མ་ཡང་གཅིག་མངགས་མྱོང་། ངས་ཡག་པོ་མཐོང་སོང་འདི་དེ། སྙིང་རྗེ་ད། དེ། འདི་རྒྱུ་ཆ་ད་དུ་བ་ར་ཆུ་རྐྱལ་ག་ཅིག་གཅིག་པ་གཅིག་རྐྱང་སྤུ་གུ་དགའ་ཡ་འདི་འདྲའི་འོད་ཆེམ་ཆེམ། འདི། བུ་མོ་ཡིན་ན་ཇ་མ་ནང་ལོགས་ལ་འདྲེ་ཧ་པན་ཁོ་ར་མཉམ་དུ་ཡོད་སྐྱོ་ཇ་སྐྱོ་འདི་འོ་འདྲེ་རེད་ཤག་དེ་ཡག་ཐག་ཆོད་རེད་ཤག་དེ་ཚོ་ལས་ན་སྒོར་མོ་11་འདྲ་བོ་རེད་ཤག་ནི། གྱོང་མི་འདུག་ཡག་པོ་འདུག་ཡག་པོ་མེད་སྐྱོ་དེ་མེད་སྐྱོ་ལབ་འོ་ར། ཨ་ནི། དེ་ངས་འོ་སུ་ཊར་འདྲེ་འདུག་ཡག་ག་ག་ཅིག་འདྲེ་ཐུང་ཐུང་འདྲེ་སྒང་ལ་ཀྲབ་ཀྲབ་གྱོན་ཡ་འོ་འདྲེ་ཞིག་མངགས་ཡིན་པ། དེ་ལ་སྒོར་མོ་16 16 17་འདྲ་བོ་ཞིག་སྤྲད་ཡིན་ད། རྒྱུ་ཆ་ག་འདྲེ་འདུག་ལྟ་བ། དེ། རྒྱུ་ཆ་དཔེ་ཡག་པོ་འདུག་བལ་ག་ཅིག་འདྲ་བོ་འཇམ་པོ་འཇམ་པོ་རེད་ཤག་དེ། དེ་ཁྱེད་ཚོ་ག་འདྲེ་མཐོང་གི་ཡོད་ན་ང་ཤི་དེ། དེ་ཐུང་ཐུང་འདྲེ་ད། ད་དེ་ངས་དམར་པོ་དམར་པོ་ཡག་པོ་མཐོང་མི་འདུག་ཆེ་ཆུང་ཡག་པོ་ཨ་ནི་གཡས་ཁ་ཨ་ཅེ་དེ་འདྲེ་ཨི་གང་ཡོད་ཀྱི་འོ་ད་དེ་སག་སག་འདྲ་བོ་དེ་རེད་དེ། འཇམ་པོ་འཇམ་པོ་རྒྱུ་ཆ་དཔེ་ཡག་པོ་འདུག་གོང་ལ་པགས་པའི་བྲིས་ཤག་དེ་པ་ཉོས་ན་ནི་20་འདྲ་བོ་ལེན་གྱི་རེད་ཡོད་འགྲོ་དེ་ཚོ་ལ། དེ་ཡ་རྒྱུ་ཆ་དཔེ་ཡག་པོ་འདུག་འོ་འདི་ཚོ་ཁྱེད་ཚོ་ཅ་ལག་ལྟ་དུས་མ་འོག་ལ་ལྟ་ད་ར་ཀོ་ཊོན་རྒྱུ་ཆ་ག་རེ་ཡིན་པ་འོ་འདི་ཚང་མ་ཡག་པོ་ལྟ་ནས་ཀློག་ར། ཨ་ནི་མི་འདི་ཚོ་གིས་ཀ་མེན་བྲིས་འདུག་ཡ། འོག་ལ་མི་ཅ་ལག་ཉོ་མཁན་འདི་ཚོ་མཆན་བྲིས་འདུག་མཆན་ཀློག་ད་ར། ཨ་ནི་འོ་འདི་ནང་ལ་ག་འདྲས་ཡོད་དེ་ཡག་པོ་ཧ་གོ། འདི་དེ་དེ་ངའི་བུ་ག་ཅེ་ཆུ་རྐྱལ་དེ། དེ་སྤུ་གུ་བུ་ལ་ཡག་ཐག་ཆོད་འདུག་དེ། ནང་ལོགས་ལ་ཧ་པན་ཡོད་རྒྱུ་དེ། ཤོ་པན་འགྲོ་སི་ལེག་སི་འགྲོ་ལེ་ཡ་ང་ཚོ་ཡིན་གྱི་མ་སོང་ནོ་འདྲེ། བུ་ལ་རེད་ད་དེ་ཆུ་རྐྱལ་དེ་ཚོ་མང་ཆེ་སྤུ་གུ་རྒན་པ་ཡིན་ན་ཡང་དེ་གོང་ཆེ་འགྲོ་འདྲེ་ཤ་ཆུང་ང་ཡིན་ན་གོང་ཆུང་ང་འོ་འདྲེ་འགྲོ། དེ་ཆེ། ད་ངས་དེ་མགྱོགས་པོ་བྱེད་དགོས་དེ་ཅ་ལག་མང་པོ་འདུག་འདི་སྤུ་གུ་དེ་བུ་ལ་གོས་ཐུང་། གཡས་ཁ་ཨ་ཅེ་གོས་ཐུང་དེ། ཨ་ལས་ཤོ་པན་རེད་ཤག་དེ་གོས་ཐུང་མ་ཤོ་གོན་ད་ཧ་པན། དེ་རྒྱུ་ཆ་དཔེ་ཡག་པོ་འདུག་རས་འདི་འདྲའི་རས་ཁོ་རང་ཨ་ཅེ་དེ། རྒྱུ་ཆ་ཡག་པོ་འདུག་སྟེ། ད་འོ་འདི་ཁྱོད་རང་ཚོ་གལ་སྲིད་ཀོ་ཊོན་ལ་ནས་སླེབས་ནས་ཡོད་ཨ་ནི་འོ་འདྲ་འདུག་དེ་འདི་ཧ་པན་ཚོན་ཁྲ་གསུམ་འདུག་ཡག་ཐག་ཆོད་གསུམ་འདུག་དེ་རས་ཁོ་ར་རང་རེད་ཤག་རྒྱུ་ཆ། ཀོ་ཊོན་ལ་ནི་བྲིས་ཡོད་རེད་བ་ལ་ལྟ་ད་ར་ཁྱེད་ཚོ། འོ་འདི་ང་ཡང་ངས་ནས་འདི་ཧང་མ་ཟ་རོགས་པ་བུ་མོ་ཅིག་ལ་ཟ་འོ་འདི། རྒྱུ་ཆ་ག་རེ་ཡིན་པ་འདི་ཚང་མ་འོག་ལ་བྲིས་ཡོད་ལ་ཟ་ཡ་འོ་འདི་བཞིན་ལྟ་ར་དངོས་གནས་འོག་ལ་འོ་འདི་ཡག་པོ་བྲིས་ཤིག་ནི། ཀོ་ཊོན་ཀོ་ཊོན་ལ་ཁྱོད་ཚོ་ལྟ་ད་ར་ཁྱོད་ཚོ། འོ་འདི། འདི་སྤུ་གུ་ག་ཅི་ཧ་པན་ཏེ། ད་འདི་ཚོ་ར་འདི་བ་ལ་ངས་ཡིན་ན་འདི་ཚོ་གསར་བ་འདི་ཚོ་ཚང་མ་ཡང་ཆུ་བཤལ་ཅིག་བཏང་ཞིག་ཡ་ད་ག་གཞན་པ་དེ། འདི་བ་ང་ཚོ་H&M་དང་འདྲ་ནས་ཉོ་གི་ཡོད་པ་ཡ་གཅིག་པ་གཅིག་རྐྱང་རེད་ཤག་དེ། རྒྱུ་ཆ་གཅིག་པ་གཅིག་རྐྱང་། ཀོ་ཊོན་ག་ཅི། དེ། བུ་ག་ཅི་རེད་ད་འདི་ངའི་བུ་ག་ཅི། དེ་རེད་ནམ་རྒྱུན་ད་གཅིག་པ་གཅིག་རྐྱང་། ཡག་ཐག་ཆོད། ཧ་པེ་འདི་ལ་ག་ཚོད་རེད་སྒོར་མོ་8་9་འགྲོ་ཞིག་རེད། ཨ་ནི་གཞན་པ་ག་རེ་འདུག་འདི་ག་རེ། ཨ་ལས་འདི་ནམ་འཇམ་ཡིན་ཟེར། ངའི་བུ་ལ་ནམ་འཇམ། འོ་འདྲ་ད་འདི་ཚོ་དེ་ཀོ་ཊོན་ཀོ་ཊོན་ལ་ནི་བྲིས་ཡོད་ན་ཀོ་ཊོན་ནམ་རྒྱུན་གྱི་ནམ་འཇམ་དེ་རང་རེད་ཤག་བུ། ཡས་འདྲ་བོ་ཆགས་དུས་ཨེ་འདྲའི་ནམ་འཇམ་ཀོ་ཊོན་ལུག་ལུག་དེ་ཏིས་དེ་བ་ལ་རག་ཁག་པོ་འགྲོ་ཤག་ད་དེང་སང་ཡ་ཆེན་པོ་ཆགས་ན་ཁོང་ཚོའི་རི་མོ་ཡོད་སྐྱོ་ལ་ན་དགའ་ཡི་མི་འདུག་ཡ། ཨ་འདི་ཨུམ་སུ་རེད་ཤག་ད་དེ་ངས་མ་འདྲ་འདུག་ན་སྟོན་དགོས་ར་གཞན་པ་ཚང་མ་འདྲ་བོ་འདྲ་བོ་ཤག་ཨ་ནི་འདི་ག་རེ་ཟེར་ན་ན། འདི་ག་རེ། ཨ་ལ་འདི། དེ་ཤོར་པན། འདི་ངའི་བུ་མོ་ག་ཅི་རེད་ད་འདི་ཆེན་པོ་འདུག་བུ་མོ་ལ་ང་ད་འདི་ཆེ་དྲགས་ཡོད་འགྲོ་ཡིན་ནའི་སྙིང་རྗེ་མོ་འདུག་ད་ད། འོ་འདི་བྱས་ཨ་ནི། ཨ་འདི། འདི་ག་འདྲ་ཡོད་ན་གང་ཞིག་ད་འདི་འདྲ་རེད་ཐོག་འདྲ་ཡོད་ང་ཚོ་སུཊ། འོ་འདི་ངའི་བུ་མོ་ལ་འདི་ངས་ལ་པར་ན་སྙིང་རྗེ་མོ་མཐོང་ས་ད་དངོས་གནས་ག་འདྲ་འདུག་ལྟ་བ་ར་འདི་ལ་སྒོར་མོ་20་མ་ཟིན་འདྲ་བོ་ཞིག་དྲན་སོང་སྟེ་འདི་ཝེལ་བེཊ་ག་ཅི་ལ་ཡོད་ང་ཚོ་འདྲ། ནང་ལོགས་ཡ་འཇམ་པོ་འདུག་སྟེ། དེ། འདུག་སེ་བྱས། ཨ་ནི། འདི་འདུག་སེ་ཀོཊ་བྱས། དེ། འདི་ཐུང་བྱས། ཨ་ནི་འདི་གོས་ཐུང་། ཨ་མ་གོས་ཐུང་འདི་ཆེན་པོ་འདུག་ད་གང་འདི་ཐུང་འདི་ཚོ་རྩིས་བྱས་ན་གོས་ཐུང་ཆེན་པོ་འདུག་གཞན་པ་ཨ་འདྲ་སེཊ་རེད་དེ་འདུག་སེ། འཇོ་ད། འདུག་སེཊ་རྐང་གསུམ། རྒྱུ་ཆ་ཡག་ཐག་ཆོད་འདུག་ཝེལ་བེཊ་འདྲ་འདྲ་འདི་མར་ཤ་འདི་བ་ལ་རོབ་རོབ་འགྱིག་འདྲ་བོ་བྱས་འོ་འདི་མར་ཤ་ནམ་རྒྱུན་ཁོ་ར་གི་ཝེལ་བེཊ་འཇམ་པོ་འདི་རེད་ཤག་སྟེ། ཡིན་ནའི་ད་ང་ར་བསམ་ཚུལ་རེད་ད་ར་འདི་ཀོཊ་འདི་ཚོ་ད་འགྲིག་ཤག་ཡ། ངེད་ཀྱི་སྤུ་གུ་ལོ་8་9་ག་ཅིག་ང་དོ། ཀོཊ་ད་འདི་འགྲིག་ཤག་ཡིན་ནའི་གོས་ཐུང་འདི་ཏིས་ཆེ་དྲགས་ཀྱི་ཡོད་འགྲོ། གཞན་པ་དེ་ཚོ་རྩིས་བྱས་ན་གོས་ཐུང་འདི་ཏིས་ཆེ་འདུག་འོ་འདི་བྱས། ཨ་ནི། ད་གཞན་པ་ག་རེ་འདུག་ཏིས་པ་མ་འདྲ་འདུག་ན་ལབ་པ་ད་ཡོད་མང་པོ་ངས་ཁྱི་སི། ཐེངས་མ་དང་པོ་ནི་ང་ར་ཡོད་མང་པོ་ང་ཤི་ད། ཨ་ལས་འདི་དེ། འདི་རེ་ག་རེ་ཆུ་གི་འདི་གྱོན། འདི་ང་ར་ལ་རེད་ད་འདི་བུ་མོ་ལ་མར་ད་ང་ར་ལ་ག་ཅི་ན་འདི། འདི་ཨེ་འདྲ་ཡོད་ནང་ལོགས་ལ་ཧ་པན་བྱས། འདུག་སེ་བྱ་སྐྱོ་བྱས་ཨ་ནི་འཇག་མ། ཨ་ནི་ཨེ་འདྲས་སོ་སོ་གྱོན་ནས་ང་ཡང་འདི་རྐུབ་འདི་ན་མ་སྟོང་པ་འདི་ཡོད་ན་བདེ་བོ་མི་འདུག་ཡ། འདི་འཇག་མ་སྒང་ལ་སོ་སོ་བྲ་འདྲ་བོ་ཆུ་རྐྱལ་ཅིག་གྱོན་ན་ཁྱད་པར་མི་འདུག་ཡ། འོ་འདི་ཡག་པོ་འདུག་འདི་ངའི་བུ་མོ་ག་ཅི་ཧ་པན་ཨ་ནི་འོ་འདི་ཚོ་འོ་འདིར་ཤ་ད་རྒྱུ་ཆ་འོ་འདི་ཁྱོད་ཚོ་ཀོ་ཊོན་ལ་ནས་ལེམ་ཡོད་ན་དེ་རྒྱུ་ཆ་དཔེ་ཡག་པོ་འདུག་དངོས་གནས་དེ་པ་ཉོ་ཡ་ད་ཆ་ཆ་རྐྱང་དེ། རྒྱུ་ཆ་ཡག་ཐག་ཆོད་འདུག་ད་དེ་རིང་ཀྲི་མོ་ག་ཅི་འདྲས་ཉོས་ར་དངོས་གནས་ངས་ག་འདྲས་འགྲོ་ད་མི་མང་པོ་ལབ་ཡི་ད་དེ་ཁེ་པོ་འདུག་ད་ང་ཚོ་ལས་ཨ་ཅི་ས་འགྲོ་ཨ་ལས་སྤུ་གུ་ག་ཅི་ཡག་པོ་འདུག་འགྲོ་འོ་འདྲས་ལབ་ཡི་ད་འོ་འདི་ག་འདྲས་འགྲོ་ཡོད་ན་སིམ་སིམ་དེ་དེ་ཤོར་པན་ཡིན་ཅི་ཡོད་ད། དེ་འདི་ཚོ་ཡག་ཐག་ཆོད་འདུག་འཇོ་དེ་བ་H&M་ཉོས་ང་ནམ་རྒྱུན་ཡིན་ན་སྤུ་གུ་ག་ཅི་H&M་ད་དེ་བ་ལ་ཚེ་ཧ་ལ་ཡ་འགྲོ་འདྲས་རོང་འདི་ནས་ཉོ་ཡོད་པ། དེ་འདི་ཚོ་རྒྱུ་ཆ་འདི་ཚོ་ཡག་ཐག་ཆོད་འདུག་སྙིང་རྗེ་མོ་འདུག་འདི་ཚོ་ལ་12་འགྲོ་རེད་ཤག་འདི་གཅིག་ལ། སྒོར་མོ་12་འགྲོ། ཨ་ནི་འདི་ག་རེད་ད། ཨ་ལས་འདི་ངའི་བུ་མོ་ལ་དེ་ཊི་ཤར། དེ་ཊི་ཤར་འདི་ཚོའི་རྒྱུ་ཆ་ད་ད་ཀོ་ཊོན་ཁོ་ར་བྲིས་ཡོད་ན་གཅིག་པ་གཅིག་རྐྱང་འདུག་ཨ་ག་ཅི་ད། ཊི་ཤར་ཨ་ནི་འདི་ཤོར་པན་དེ་སེཊ། འདྲ་བྱས་ནས་ཡ་ཁོ་ཚོ་དུ་བ་ལས་ཐུག་ནས་ལ་ནས་འདྲ་ཁ་ལོ་སྤོ་ལོ་འགྲོ་ད་འདི་འདྲ་ད་ཡང་ ལུས་རྩལ་ག་ཅིག་སློབ་གྲྭ་སྐབས་སུ་འདྲ་ཆ་འདྲ་བོ་ཁྱེའུ་དང་འོ་འདི། ཡག་ཐག་ཆོད་འདུག་ད། ཨ་ནི། འདི་ད་གིན་དེ་ངའི་བུ་མོ་ལ་གཅིག་སྟོན་ས་དེ་གཅིག་པུ་གཅིག་ཡང་ངའི་བུ་ལ་རི་མོ་བྲིས་ས་དེབ། ཁོ་ཚོ་འདི་ངས་ལ་ང་ལ་འདྲེ་ཉི་མ་གཅིག་དེབ་ཤོག་གུ་གཙང་མ་དེ་དགོས་ཡོད་ལ་དེ་ཤི་འོ་འདི་ཤི། ཨ་ནི། འདི་ག་རེ། ད་ང་ར་ག་རེ་ང་ཡིན་ཧ་གོ་མི་ཨ་ལེ་ལེ། དེ་ཨ་ནི་ངའི་བུ་ལ་དེ་དཀར་གོ་འགྲོ་དེ། དེ་ངས་ཁ་སང་སྔས་མ་རོགས་པ་བུ་མོ་གཅིག་གི་སྤུ་གུ་གྱོན་འདུག་ཨ་ཡ་མོ་ཡི་འོ་འདི་ནས་ང་ཡིན་ལ་ས་ཨ་ནི། ང་དེ་དཔེ་ནག་འགྲོ་སྟེ་ཡག་ག་ཨ་ཅེ་ཆེ། དེ་པ་ཀི་འགྲོ་ཡོད་རྒྱུ་ཨ་ནི་ཁྱོད་རང་རྒྱུ་ཆ་ནི་ལྟ་ད། རྒྱུ་ཆ་ཡོད་ཡག་པོ་ནམ་རྒྱུན་རེད་འགྲོ་འདི་རང་ཅག་འདི་ག་ནམ་རྒྱུན་དྲག་པོ་དེ་མ་ཤི་ལབ་ལ། འོ་འདྲ་ཡག་ཐག་ཆོད་འདུག་ད། དེ་རིང་ད་ཡག་པོ་ལས་ཤི། དེ་ངའི་འདུག་སྟ་ར་ངའི་རོགས་པ་ཅིག་གིས་ལ་ས་འོ་འདྲ་ང་བཏང་ཡོད་རེད་ཁྱོད་རང་འོག་ལ་མ་འཇུ་ད་རྒྱུ་ཆ་དེ་ཚོ་འདྲ་འདྲ་ལ་ཡོད་ལ་སོང་འདི་འདྲ་བོ་ཡིན་ས་རེད། ངས་ད་ཀོ་ཊོན་བྲིས་རྒྱུ་ཚང་མ་ང་ཡིན་པ་ཡིན་ནའི་ད་ཀོ་ཊོན་འདི་ཚོ་ལ་གཞན་པ་འདི་ཚོ་རྩིས་བྱས་ན་གོང་དེ་ཆེ། ཡིན་ནའི་ད་འདི་པ་ཉོ་ཡས་ད་ཕ་གི་བྱས་ན་ཕ་གི་ནང་ལ་བཟོ་ལྟ་སྙིང་རྗེ་འདུག་ཨ་ཡ་འོ་འདི་བྱས་ན་འདི་དེ་ངའི་བུ་མོ་ལ་དེ་སྙིང་རྗེ་མོ་དེ་ད་ད་དེ། ཡག་ག་ཨ་ཅེ། ད། དེ། སྙིང་རྗེ་ལ། མཇིང་པ་ལན་འདྲ་ཆེ། འདི་གོས་ཐུང་། གོས་ཐུང་དེ་ཡག་ག་ཨ་ཅེ་དེ་སེཊ། ཀྲབ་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 འདི་འདི་རེད་འདི་ན་ང་ཚོ་འདི་པ་ལ་སག་ས་འདྲ་ཉོ་གི་ཡོད་པ་ཡ། འོ་འདི་གཅིག་པུ་གཅིག་རྐྱང་ཨ་ཅེ་དེ། རེད་ཡག་པོ། འོ་འདྲ་འགྲོ་རེད་འདི་ཚོ་ལ་ག་ཚོད་རེད་ད་ཀུན། གོང་དྲན་པ་བརྗེད་ཤིང་ཡིན་ནའི་ད་ངས་འདི་ན་ལ་གོང་ཆེ་ཤོས་སྒོར་མོ་30་བར་དུ་ཡོད་ཀྱི་རེད། འོ་འདྲ་འགྲོ་འདི་ཚོ་ལ། 12 13་ཡིན་ན། ཨ་འདྲ་འགྲོ་བཞིན་གྱིར། ཡིན་ནའི་ད་ཀོ་ཊོན་འདི་ཏིས་གོང་ཆེ་དོ་འདི་རེད་ཤག་ཨ་ནི། ཏིས་ཀ་འདི་ག་རེད་ཤག་ཨ་ལས་འདི་འདི་རེད་ག་རེ། དེ་ཨ་འདྲས་ཅེས་ང་ཡ་འདི་ག་རེ་ཞིག་ལབ་དགོས་ཁོང་ཚོ་གིས་ཨ་འདྲས་འགྲོ་བྲིས་ཤིག་བཏང་ཚོ། དཔེར་ན་རྒྱ་གར་འགྲོ་དང་ཨ་འདྲས་གུང་སེང་འགྲོ་དུས་ཨ་ནི་ཝལ་ད་དུ་བ་ཤིང་ནགས་ལ་འདྲས་བྲིས་སྤུ་གུ་དབྱར་ཁ་སྐབས་སུ་ཡ་ཨ་ནི་འོ་འདི་མ་ཆར་གྱི་སོ་རྒྱག་ནི་ཡོད་ཨ་ནི་འདི་ཀ་ཡི་རེད་འགྲོ་ལ་ཤི་ཡ། འདི་ཏིས་འདི་རེད་ཤག་ང་ཚོ་ག་ལ་བར་ཀོ་ཊོན་རང་མེད་པ་བྱས་ནའི་ལོན་ནས་མེད་པ་བྱས་ཏིས་ཕིག་པི་འགྲོ་ཤི་ཡ་ཡ། པོ་ལི་སི་ཊར་ལབ་ཡོད་ར། འོ་འདི་ཡིན་ཟེར། འོ་འདྲ་རེད་ཤག་དེ་སྙིང་རྗེ་ད། འོ་འདི་བྱས་འདི་སྒང་ལ་ཊི་ཤར་དེ་འདྲའི་ཆ་འགྲོ། ཊི་ཤར་ད་ནམ་རྒྱུན་འགྲོ་རང་ཅར་ཤ་དེ་རྒྱུ་ཆ། ནམ་རྒྱུན་འགྲོ་ཡག་ཐག་ཆོད་འདུག་གོས་ཐུང་འདི་ཁོང་ཚོས་ཀྱི་འོ་འདི་ངས་ཏིས་མ་འདྲ་མཐོང་ས་དེ་རྐང་བཙུགས་ནི་ང་ཡིན་པ། མ་ཆར་གྱི་ད་དེ་འདྲའི་སོ་རྒྱག་ན་ཁོ་ནང་ལོགས་ལ་འགྲོ་ཐུབ་ཀྱི་ཡོད་ས་མ་རེད་བཀག་གི་རེད་འདྲ་བོ་བྲིས་ཤག་འགྲེལ་བཤད་ནང་ལོགས་ལ་རེད་ད། ཨ་ནི། འདི་ག་རེ། ཨ་ལ་ལ་འདི་ད་ལྟ་ད་སློབ་གྲྭ་ག་ཅིག་འོ་འདྲ་འགྲོ་ད་ཡ་སྤུ་གུ། པེན་སིལ་འགྲོ་བླུག་ས་ད་ཚོན་ཁྲ་བླུག་ས་འགྲོ་ད་འདྲ་ད་འོ་འདི་ཚོ་འདི་པ་ལ་དཔེ་ཡག་པོ་འདུག་དེ་སྤུ་གུ་ལ་སྙིང་རྗེ་ད། འོ་ངའི་བུ་མོ་འདི་ངས་ལ་འདྲ་ཞིག་གོ་ལ་འདི་ཞིག་ཨ་འདི། ཚོན་ཁྲ་བླུག་ས་ཆེ། འདི། དེ་ཁ་པེ། ད་འདི་ངའི་སྣ་ཁ་གཉིས་འདི་ང་དོ་ཨ་ནི་གསུམ་བྱེད་རྒྱུ་འདྲ་འདུག་འདི་ཚོ་ལ་སྒོར་མོ་3་ཚ་ཚ་ཚ་རེད་ཤག་སྒོར་མོ་4་འགྲོ་རེད་ཤག་ཨིན་ཅི་ཡོད་ད། འོ་འདི་ལྟ་མོ་འཇུ་ལ་སློབ་གྲྭ་གསར་པ་འགོ་བཙུགས་དུས་ཡང་འདྲེ་སྤུ་གུ་འདི་ཚོ་འདུག་སློབ་གྲྭ་གསར་པ་འགྲོ་དུས་ཡང་ལྟོ་བས་ད་ཚང་མ་གསར་པ་འགོ་ལ་ཡོད་ད་འོ་འདི་བཞིན་ངེས་ངེས་ནས་ང་གཞན་པ། ཁ་ཅིག་ང་ཚོ་གུང་སེང་འགྲོ་དུས་ཡང་ཡར་སླེབས་དུས་ལམ་སང་འདི་ང་ཡ་རག་གི་མི་འདུག་ཡང་འོ་འདི། སློབ་གྲྭ་འགྲོ་དུས་གསར་པ་ཁྱེར། ཨ་ནི་ཡས་འདི་སྤུ་གུ་ཞྭ་མོ། དེ་ཞྭ་མོ་འདི་ཚོ་ཡས་ཡག་ཐག་ཆོད་འདུག་གྱོང་མི་འདུག་ཨ་ནི་ག་རེ་བཞག་ད་འདི། ཨ་ལས། འདི་ངས་ཆུ་གི་འདི་གྱོན་ཡས་དེ། གྱོན་ཅི་ཧ་བེ། ད་འདི་སྙིང་རྗེ་ད་ངས་འདྲ་བསམ་ས་ད་འདི་སྙིང་རྗེ་ད་ཡ་འདི་འདྲ་བྱས་ན་ད་ངས་ཐང་གི་ཇ་མ་འགྲོ་ཞིག་ད་ཧོ་ཐུ། ཨ་ཡ། འོ་འདྲ་འགྲོ་ཡིན་ན་ནི་འདི་ཇོ་བ་ལ་ཇ་མ་འགྲོ་འདི་གྱོན་ར་ཆུ་གི་འདི། ད་ར་ཡིན་འདུག་ཅ་ལག་མང་དྲགས་དེ་དེ། དེ་འདི་ཇ་མ་འགྲོ་འདི་འདྲ་གྱོན་ར་ཨིན་སྒང་ལ་དེ། འདི་ཚོན་ཁྲ་ནག་པོ་མང་མེ་ཅིང་ད་འདྲ་བྱས། སྒང་ལ་ད་འདྲེ་འོ་མ་འདི་སྒང་འདི་བཀབ་བཞག་ཡོད་ར། འོ་མ་ཇ་མ་ནི་ཨོ་པན་པེ་ཞིག་ར་མིན་ད་སྙིང་རྗེ་ད། ཡང་སོ་སོ་གཅིག་པོ་འདྲེ་འགྲོ་མཁན་ཡིན་ན་ཡང་དེ་འདྲེ་ཆ་ལ། དེ་ཚོ་ཆུ་རྐྱལ་དེ་ཚོ་ད་ནམ་རྒྱུན་འགྲོ་རང་ཅག་ཞན་དེ་འོག་ལ། སྦྱིན་པ་བཏང་ས་ཙ་དེ་འདྲེ་བཀག་ས་བྱས་ཏེ་ཡག་པོ་འདུག་གྱོང་མི་འདུག་འོ་འདི་རེད་ཤག་ད་ངས་དེ་རིང་ཏི་མུ་ཨ་ལེ། འདི་གང་ཞིག་དེང་སང་གཅིག་རེད་ཟེར། འདི་ངའི་བུ་གི་ང་སྐྱོར་ཁོ་འདི་ཞུ་རྔམ་འདི་བྱས་ད་འདི་བུ་ཁོ་རང་ཚོ་འགོ་ཚུགས་ཀྱི་ཡོད་ཟེར། མའིན་ཁྲབ་ག་རེ་གཅིག་རེད་ལ་ནི། ད་ དེ་ཚོ་ངས་ད་ལྟ་རྒན་ཆེ་ཧ་པེ་དེ་ཚོ་ལས་དེ་གོང་ཆེ་སྤྲད་དགོས། དེ་ལ་སྒོར་མོ་ག་ཚོད་ལྔ་དྲུག་འགྲོ་ཞིག་རེད་ཤག་འོ་འདྲ་འགྲོ་རེད་ཤག་ཨ་ནི་དེ་ཁ་པར་ངའི་བུ་མོ་ག་ཅིག་དེ་གསར་པ་མོ་འདྲ་འགྲོ་ག་གི་ད་དེ་ཚོས་ད་གོང་ཁེ་པོ་དཔེ་འདུག་ད་འོ་ནས་སྒོར་མོ་གསུམ་གཉིས་འདྲ་རེད་ཤག་ཨ་ནི་དེ་པ་ལ་གོང་ཆེན་པོ་ད་འོ་འདི་བྱས། ཨ་ནི་ཡང་དེ་སྤུ་གུ་ག་ཅིག་དེ་ད་དེ་ར་བར་ཡ་ང་ཚོ་ཡིན་ན་ཨི་རེ་སར་ལ་ཡ་འོ་འདི་ད་ཚོན་ཁྲ་འདྲ་མི་འདྲ། དེ་ཚོ་ལ་སྒོར་མོ་གཉིས་འགྲོ་རེད་ཤག་རྐང་ད་མང་པོ་ད་གཞན་པ་དེ་བར་རྐང་གཅིག་ལ་སྒོར་མོ་གཅིག་ཕྱིར། འོ་འདི་བྱས། ཨ་ནི་དེ་པེན་འགྲོ་ཡ། འདི་འགྲོ་ད་སྤུ་གུ་ག་ཅིག་འོ་འདི་ངས་ད་ལྟ་ལྟ་ན་ཡ་སྤུ་གུ་ག་ཅིག་ཡག་ཐག་ཆོད་ཡོད་ས་ད་མི་རྒན་པ་ད་གང་ཞིག་ར། ང་འདི་འདྲ་ཅི་ད་ཡིན་ཞེ་དྲག་མངགས་མ་མྱོང་། ཨ་ནི་ཡིན་ནས་དེ་པེན་ཨེ་འདྲ་ཡ་ང་ཚོ་འོད་ཆེམ་ཆེམ་འདི་འོ་འདི་ཚོ་བྱས། ཨ་ནི་སྤུ་གུ་ཅ་ལག་འདི་ཚོ་ཀོ་ཊོན་ལ་ནི་བྲིས་སྐྱོ་འདི་ཚོ་ཁྱོད་ཚོ་རྟགས་རྒྱག་ནས་འདི་འདྲ་བྱས་ན་ཨ་འདི་ཡག་ཐག་ཆོད་འདུག་འོ་ནས་ད་ང་ད་ལྟ་དེ་སླེབས་འདུག་ང་ར་འོ་འདི་བཞིན་ངས་བསམ་ད་མི་མང་པོ་ཡི་གཏི་མུག་མང་པོ་ལབ་ཀྱི་འདུག་ཨ་ཡ་དེང་སང་འོ་འདི་བཞིན། འདི་ག་རེ། ཨ་ལས་འདི་ངའི་བུ་གི་ང་སྐྱོ་ད་ཨ་འདྲ་འགྲོ་རྩེད་མོ་རྩེ་ཡ་འགྲོ་ད། ད་དོ་འདི་ཚོ་ཁོ་ཚོ་ཡང་ཨ་འདྲ་ཤ་ག་རེ་མའིན་ཀི་རབ་ཊི་འོ་ད་གེམ་ག་ཅན་འདྲ་དོ་དུ་བ་ལ་ཨ་འདྲ་ཆུང་ཆུང་འདི་ཚོ་གོང་ཆེན་པོ་བྱེད་ཀྱི་འདུག་ད་ཡང་ཕ་གིའི་ནང་ལ་གོང་རྦད་དེ་ཁེ་འདུག་འོ་འདྲ་ཤ་ད་རྫོགས་སྟེ་ཨ་མ། ད་འོ་འདི་བྱས་ནས་ད་ད་རིང་ང་རང་ཨ་འདྲ་ཞིག་ཉོས་ར་ཡ་ནི། ད་ངས་བསམ་ས་མི་མང་པོ་ཡིས་ད་ཁ་ཤས་འདྲི་མོ་ད་ཨ་འདྲ་ཕི་ནི་ཕ་ག་ཅི་རེད་ཡག་པོ་ཡོད་མ་ལ་འདྲ་མི་འདྲ་ལི་ད་ད་ང་ར་ཉམས་མྱོང་འགྲོ་ཞིག་ཉོས་ནི་ལྟ་ནི་ཡ་ནི་ཅ་ལག་ཚོ་ག་འདྲ་འགྲོ་ལི་འདུག་ལྟ་ཡི་ར་ནི། ང་ཚོའི་རོགས་པ་དེ་ཚོ་ཡ་འདྲ་ཀོ་ཊོན་ལ་ནི་འོག་ལ་བྲིས་ཡོད་རེད། དེ་ཚོ་རྒྱུ་ཆ་སྤུ་གུ་ལ་དཔེ་ཡག་པོ་འདུག་ལབ་སོང་ར་ཡ་ནི། ལ་སྐྱོ་ནང་བཞིན་བྱིན་ཡི་ར་དངོས་གནས་ཁོ་ར་ད་ད་ལྟ་ང་ལས་སྐྱོ་འདི་ནང་ལོགས་ནས་ད་ང་ར་མ་དགའ་ཡ་འགྲོ་ད་ཅེས་བྱུང་མ་སོང་ཚང་མ། ད་ངས་ཡུལ་ལྔ་ཞིག་ད་ལོ་ད་ཚོད་ད་ཡ་བྱེད་དུ། སན་ཌེ་མར་ཀེཊ་འགྲོ། དེ་ད་ཚང་མ་སྤུ་གུ་ག་ཅིག་ཀྱང་ད། དེ་ངོ་ངོ་ང་ཞིག་ཡིན་ནས་ད་འདི་ཚོ་ལྟ་དང་དངོས་གནས་འོ་ར་རྒྱུ་ཆ་འདི་འདྲ་ཡག་པོ་འདུག་ད་ར་དུ་བ་ལ་འདྲ་ཉོས་ན་གོང་ག་ཅིན་20་ད་འགྲོ་གི་ཡོད་ཀྱི་རེད་ད། ད་ཕི་ནི་ཕ་འདི་ཚོ་ལ་15་16་འགྲོ་ད་འོ་འདྲ་ཤ་འདི་ཇིན་ག་ཅིག་འདི་ཚོ་ཡག་པོ་འདུག་ཡ་ད་ད་སྙིང་རྗེ་མོ། སྤུ་གུ་ག་ཅིག་ད་དངོས་གནས་འདྲི་ཤ་འདི་སྤུ་གུ་ག་ཅིག་ར་བར་འགྲོ་དང་ད་ནི་འདི་གོ་དུང་ངས་ལ་ས་ཐེངས་ཀྱི་འདྲ་འདི་ཚོ་ད་ད་རྒྱུ་ཆ། ཁྱོན་ཆེ་མི་འདུག་འདི་ཚོའི་སུ་མིང་ག་ཅིག་དུག་ལོག་ནི་འདི་བ་གཅིག་པུ་གཅིག་རྐྱང་རེད་དོ། དེ། ཡག་ཐག་ཆོད་ཤག་སྤུ་གུ་ཨུམ་སུ་འདི་ཚོའི་དངོས་གནས་ཁྱོད་རང་ཚོ་ད་ད་ཀོ་ཊོན་ལ་ནི་བྲིས་སྐྱོ་རྟགས་རྒྱག་ད་གཅིག་པུ་གཅིག་རྐྱང་རེད་ཤག་དེ་འདི་བ་H&M་ཡོད་སྐྱོ་ཚོ་ད་ཆ་ཆ་རྐྱང་ནང་ལོགས། དེ། འོ་འདྲ་རེད་ཤག་འདི་ཚོ་ད་ཡིན་བྱས་ར། འདི་ཚོ་བྱས་ད་མང་པོ་བོད་ད་ང་ར་ལ་དེ་དེ་སོ་ཊར་ཞིག་ང་ཡི་ར་འདི་དངོས་གནས་གྱོང་མི་འདུག་ད། རྒྱུ་ཆ་དཔེ་ཡག་པོ་འདུག་དེ། དེ་ལ་སྒོར་མོ་20་མ་ཟིན་འགྲོ་ཞིག་སྤྲད་ཡིན་བསམས། འོ་འདྲ་རེད་ཤག་ད་ངེད་ཀྱི་ཚང་མ་དེ་ད་ལྟ་ཚོད་ད་ལ་ཡོད་མང་པོ་ག་ཞིག་ད་ཡ་བྱས་མ་བྱས་ཨ་ནི་སྒོར་མོ་100་མ་ཟིན་གྱི་ཉོས་ཤག་རོ་ཡ་ཡིན་ནས་ད་ར་དེ་ལ་དཔག་པའི་ད་ཨ་ནི་ཡང་ཅ་ལག་ཡོད་མང་པོ་འདུག་ར། ནམ་རྒྱུན་སྒོར་མོ་100་ཡན་འདྲ་འགྲོ་ཞིག་ཉོ་ག་འགྲོ་ན་འདི་ག་མང་པོ་ད་རག་གི་ཡོད་ཀྱི་མ་རེད་ད་དེ། ཁྲོམ་གྱི་སྟོན་ནས་འདྲི་ས་རེད་ང་། འོ་འདི་བྱས་ནས་ད་ལྟ་ཚོད་ལྟ་ཡ་ཆེད་དུ་ཨ་ནི་ཡང་ཁྱོད་རང་ཚོ་ར་ཨ་ནི་ཅེ་ད་ཡང་ཁ་ཤས་ཉོ་མཁན་འདི་འདྲས་ཡོད་གོ་ར་ཡ་མང་པོ། འོ་འདི་བྱས་ནས་ནི་ཡང་མི་མང་པོ་ཡི་ཁ་ཤས་ཡག་པོ་འདུག་ལབ་ཡ་ཁ་ཤས་ཡག་པོ་མི་འདུག་ལབ་ཡ་ར། འོ་འདི་བྱས་ནས་ད་འདི་ངས་བསམ་བློ་བཏང་ན་ཉོ་སྟངས་འདྲ་བོ་ཅིག་རེད་ཤག་ཉོ་སྟངས་འོ་འདྲས་ཀོ་ཊོན་ལ་ནི་བྲིས་སྐྱོ་ད་འདྲས་ཡོད་ན་ཨ་ནི་ཡང་། ག་ལ་བར་དངོས་གནས་ཀྱི་ཡག་པོ་འགྲོ་འདུག་འོ་འདི་ལ་ཡང་སྐུ་མཁྱེན་ཡང་འདི་ག་ལ་བར་ཁོང་ཚོའི་ང་ཚོའི་གི་དགྲ་ག་ཅི་ད་འདི་འདྲས་ཡང་ཁྱོད་ཁྱབ་བསྒྲགས་བྱེད་ཀྱི་འདུག་འོ་འདྲས་མ་ལབ་རོགས་བྱེད། འདི་འདྲས་རྩ་བ་ཉིད་ནས་མེད་ར། ཁྱབ་བསྒྲགས་མེད། ད་མི་མང་པོ་ཡིས་ཉོ་ན་ཉོ་གོ་ར་ཡ། འོ་འདི་བཞིན་ད་ཡང་ཁ་ཤས་སྙིང་རྗེ་ཉོ་སྟངས་མ་ཤེས་ནི་པེ་ཤ་འཕྲོ་བརླག་ཅ་ལག་ཡག་པོ་མ་ལས་བྱེད་ན་ཆོ་མི་འདུག་ཨ། འོ་འདི་བཞིན་ད་ངས་ང་ར་རོགས་པ་འདི་ཚོ་གི་ལ་སྐྱོ་འགྲོ། ང་ར་ཡི་དེ་རིང་འདྲ་ཐེངས་མ་དང་པོ་ཉོས་ཡི་ར། ཨ་ནི་ངས་བསམ་སི་ད་ཁྱེད་ཚོ་ལ་འདྲ་ཅིག་སྟོན་ན་ཉོ་གལ་སྲིད་ཉོ་མཁན་ཡིན་ན་ཡང་ཉོ་སྟངས་འགྲོ་ཅིག་ཤེས་ཀྱི་ར། ཡ་མ་ཉོས་ན་མ་ཉོ་ངས་ད་ཡག་ཤོས་ར། ཨ་ནི་འོ་འདི་བྱས་ནི་ཡིན། ཨ་ནི་ཚང་མ་ལ་འོ་འདྲ་འགྲོ་ཞིག་ཡིན་ནས་ཚེ་རིང་། ཨ་ནི་ཡང་རྗེས་མ་ཉན་ཐུབ་ན་མཇལ་ཡོང་། དེ་ད་འདི་ཚོ་ཚང་མ་ཡ་རང་འཇགས་སྟབས་རྩིས་ཤིག་རྒྱག་མ་རེད། ཡ་ཡ་ཨ་ནི་ང་ཚོ་ཤི་V4་འགྲོ་ག་ནང་མི་ཐེངས་མ་དང་པོ་ལྟ་གི་ཡོད་ན་ཨ་ནི་ཡང་ཚོགས་ཞུགས་གནང་རོགས་གནང་། འོ་འདི་ལ་ཡིན། Till then, bye bye.